འོ་ཡ། སམ་བྷོ་ཊའི་དྲ་གནས་ཐོག་ལ་བོད་ཡིག་སྦྱང་གནང་མཁན་སློབ་ཕྲུག་ཚང་མ་ལོག་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་དེ་རིང་ང་བྱ་ཚིག་བེད་སྤྱོད་བྱེད་སྟངས་སྐོར་ལ་ཡ་མར་ངོ་སྤྲོད་ཐུང་ཐུང་ཞུ་གི་ཡིན། དཔེར་བརྗོད་ཀྱི་མཉམ་དུ་ལ་ཡ་ངོ་སྤྲོད་ཞུ་གི་ཡིན། དེ་ནས་ཁྱེད་རང་ཚོས་གཞུག་གུ་ལ་ཡ་དཔེར་ན་སྐད་ཆའི་ནང་ལ་བྱ་ཚིག་ཅིག་བླུག་དགོས་ཀྱི་ཡིན་ན། དུས་ཚོད་འདས་པ་རེད། མ་འོངས་པ་རེད། ད་ལྟ་རེད། དེ་གས་དེ་དབྱེ་བ་ཕྱེ་བྱས་ཨ་ནི་ག་རེ་བླུག་དགོས་འདུག་ཡིན་གཅིག་མིན་གཅིག་ཀྱང་དགོངས་པ་བཞེས་བྱས་བླུག་ན་དེ་གལ་ཆེན་པོ་ཞེ་དྲག་རེད། དག་ཆའི་ཐོག་ནས་འགྲིག་གི་ཡོད་རེད། དེ་ལས་ཡིན་ནའི། དཔེར་ན་བརྡ་སྤྲོད་ཀྱི་འགྲོ་སྟངས་ཐོག་ནས་ནོར་ཡག་ཉེན་ཁ་ཡོད་རེད། བྱས་ཙང་འདི་མ་ནོར་ཡག་གི་དོན་དག་ལ་ཡ་བྱ་ཚིག་གི་མ་འོངས་པ་ལ་ཡ་ག་རེ་རེད། ད་ལྟ་བ་ལ་ག་རེ་རེད། འདས་པ་ལ་ག་རེ་རེད། སྐུལ་ཚིག་ལ་ག་རེ་རེད། དེ་གས་དེ་མར་མདོར་བསྡུས་ཤིག་ངོ་སྤྲོད་ཞུ་གི་ཡིན། བྱས་ཙང་ཚང་མ་ལོག་ཡག་པོ་གསན་པའི་རེ་བ་ཡོད། ད་དང་པོ་དེ་ལ་ག་རེ་ཟེར་ན། བྱ་ཚིག་ཨ་ནི་སློབ་ཐུན་དང་པོ་དང་སློབ་ཐུན་གཉིས་པ་བྱས་བྱས་དབྱེ་བ་གཉིས་ཕྱེ་བའི་ནང་ལོགས་ནས་བྱ་ཚིག་སློབ་ཐུན་དང་པོའི་ནང་ལོགས་ལ་ཡ་ཨ་ནི་བྱ་ཚིག་ཁ་ཤས་ཅིག་ཡོད། དེ་གས་དེ་ཕལ་ཆེར་ལས་སླ་སླ་བྱས་བྱས་བླུག་གི་ཡིན། རེད་བ། ད་ང་ཚོ་སྤྱིར་བཏང་གི་ག་རེ་ཡོད་རེད་ཟེར་ན། ཁ་ལག་བཟས། དུས་རྒྱུན་ང་ཚོས་བཀའ་མོལ་ནང་ལ་ཁ་ལག་བཟས་ལབ་ཀྱི་རེད་བ། ཁ་ལག་བཟས་ལབ་ཡ་དེ་ལ་ཡ་ད་ཚིག་གཅིག་ཕྱིན་གྱི་ཡོད་རེད། ཁ་ལག་བཟས་པ་ཡིན། བཟས་པ་ཡིན། བ་འོ་ཟ་ཟ་བཟས་འགྲིག་གི་རེད་བ། བཟས་པ་ཡིན། ད་ཡང་ཟ་རྒྱུ་ཡིན་ན་ག་འདྲས་འགྲིག་རེད། ཁ་ལག་ཟ་རྒྱུ་ཡིན་ཟེར་གྱི་མ་རེད་བ། ཨོ་ག་འདྲས་ལབ་དགོས་རེད། ཁ་ལག་ཟ་རྒྱུ་ཡིན་ཟེར་ཡ་དེ་ལ་ཡ་ཨ་ནི་བ་འོ་ཟ་ཟ་ཁ་ལག་ཟ་རྒྱུ་ཡིན། ད་ཁ་ལག་ཟ་བཞིན་པ་ཡིན་ཟེར་ན། ད་ལྟ་ཟ་གི་ཡོད་ན་ཁ་ལག་ཟ་བཞིན་པ་ཡིན་ཟེར་ན། བ་འོ་དང་འ་རྗེས་འཇུག་དེ་ད་མེད་པ་བྱས་ཟ་གཅིག་པོ་བྱས་བྱས་ཁ་ལག་ཟ་གིན་ཡོད། ཁ་ལག་ཟ་བཞིན་ཡོད། རེད་བ། ད་ཁ་ལག་ཟས་ཚར་བ་དེ་ང་ཚོ་ད་ཅི་དག་ཆ་ཤེས་ཀྱི་ཡོད་བ། ཟས་པ་ཡིན། བ་འོ་ཟ་ཟ་བཟས། ཟས་པ་ཡིན། རེད་བ། ད་སྐུལ་ཚིག་ལ་ཡ་ཁྱོད་ཁ་ལག་ཟོ་ལབ་དུས་ག་འདྲ་བྲིས་བ། ཟ་ན་རོ་ཟོ། ཁྱོད་ཁ་ལག་ཟོ། ཟ་ན་རོ་ཟོ། འོ་ཡ། འོ་འདུག་བྱས། ད་དུས་གསུམ་དེ་ད་སྐུལ་ཚིག་དང་བཅས་པ་ཅིག་འགྲོ་སྟངས་འདི་རེད་ད། རེད་བ། ཟ་རྒྱུ་དེ་ལ་བ་འོ་ཟ་ཟ། ད་ལྟ་བ་དེ་ལ་ཟ་ཁ་ཚང་། དུས་འདས་པ་དེ་ལ་བ་འོ་ཟ་ཟ་བཟས། སྐུལ་ཚིག་ཟེར་ན་མི་གཞན་པ་ལ་ཡང་ཕར་བསྐུལ་བ་སྦྱོར་བ། ཁ་ལག་ཟོ་ཞེས་ཕར་བསྐུལ་བ་སྦྱོར་བ། འོ་དེ་ལ་ཟ་ན་རོ་ཟོ། འོ་དེ་བྲིས་ཡ་བྱས། ད་དེའི་རྗེས་ལ་ག་རེ་བ་རེད། ཇ་སོགས། ཁ་ལག་ཟས་པའི་རྗེས་ལ་ག་རེ་བ་འཐུང་དགོས་རེད་བ། འོ་འཐུང་ཡག་དེ་ཡང་ཇ་འཐུང་ལབ་དགོས་རེད་བ། ཇ་འཐུང་། འཐུང་། ཇ་འཐུང་ལབ་དགོས་རེད། ཇ་བཏུང་ལབ་དགོས་རེད། ཇ་བཏུང་ལབ་དགོས་རེད་བ། རེད། ང་ཇ་བཏུངས་པ་ཡིན། ཁོ་ཇ་བཏུང་གི་རེད། ད་ཁོ་ཇ་འཐུང་གི་འདུག་འོ་ད་ད་ལྟ་བ་དེ་ལ་འོ་ད་ཞིག་འཐུང་ང་འཐུང་འགྲིག་གི་འདུག་ཨ། ད་འདི་དག་ཆ་གང་ཚར་མ་འགྲེལ་བཤད་བརྒྱབ་ན། དཔེར་ན་མ་འོངས་པ་ཇ་འཐུང་རྒྱུ་ཡིན། ཇ་བཏུང་རྒྱུ་ཡིན་ཟེར་སྦྱོར་བ། བཏུང་རྒྱུ་ཡིན་ཟེར་དུས་བ་འོ་ཏ་ཞབས་ཀྱུ་བཏུ་ང་བཏུང་བྲིས་པ་རེད་ད། བ་འོ་ཏ་ཞབས་ཀྱུ་བཏུ་ང་བཏུང་། དེ་ནས་ད་ལྟ་ཇ་འཐུང་གི་ཡོད་ན་ང་ཚོ་ད་ལྟ་ཇ་འཐུང་གི་ཡོད། འ་འོ་ཐ་ཞབས་ཀྱུ་འཐུ་ང་འཐུང་། ཇ་འཐུང་གི་ཡོད། དུས་ཚོད་འདས་པ་དང་བྲིས་དུས་དུས་འདས་པའི་དུས་ཇ་བཏུངས་པ་ཡིན། བ་འོ་ཏ་ཞབས་ཀྱུ་བཏུ་ང་ས་བཏུངས། ཇ་བཏུངས་པ་ཡིན། འོ་ད་སྐུལ་ཚིག་བྲིས་དུས་ཙམ་པ་མི་གཞན་པ་ལ་ཝེ་ཇ་འཐུང་ཞིག་འཐུང་ཞིག་ཟེར་གྱི་བ། འ་འོ་ཐ་ཞབས་ཀྱུ་འཐུ་ང་ས་འཐུངས། ཇ་འཐུངས་ཤིག་ཡིན་ཙང་། འོ་འདུག་བྱས་དག་ཆ་མ་འདྲ་མ་འདྲ་འདུག་བ། དེ་གས་དེ་མཁྱེན་དགོས་རེད་ད། ད་དེའི་རྗེས་ལ་ཡི་གེ་སོགས་བཏང་བ། ཡང་མིན་ན་གཞས་བཏང་བ། ཁ་ནས་གཞས་བཏང་གི་རེད་བ། ཡང་མིན་ན་ངས་ཡི་གེ་བཏང་གི་རེད་བ། སེན་ཟེར་བ་ཡི་གེ་བཏང་བ། འོ་འདི་བཏང་བ་བྲིས་དུས་ཙམ་པ་ལ་ཡ་ང་རང་ཚོས་བཏང་བ་བཏང་བ། བ་འོ་ཏ་ང་བཏང་ཤེས་ཀྱི་ཡོད་བ། ཡི་གེ་བཏང་བ་ཡིན། བ་འོ་ཏ་ང་བཏང་ཤེས་ཀྱི་ཡོད་བ། ད་དེ་ལས་ཡང་དག་ཆ་མ་འདྲ་མ་འདྲ་བ། ང་ཚོས་དག་ཆ་གཅིག་ཤེས་དགོས་རེད། ག་རེ་ཤེས་དགོས་རེད། དུས་འདས་པ་དེ་བ་འོ་ཏ་ང་བཏང་། ད་ཡི་གེ་བཏང་པའི་དུས་འདས་པ་དེ་ཤེས་ཀྱི་ཡོད་ན་དུས་མ་འོངས་པ་དེ་ཤེས་ཀྱི་ཡོད་པས་ཟེར་བ་ཡིན་ན། ཁ་ཤས་ཤེས་ཀྱི་ཡོད་ཀྱི་རེད། དུས་མ་འོངས་པ་དེ་ང་ཡི་གེ་བཏང་རྒྱུ་ཡིན། ང་ཡི་གེ་བཏང་ཡག་ཡིན་ཟེར་གྱི་ཡོད་བ། བཏང་། འདི་བཏང་དེ་ག་རེ། ག་འོ་ཏ་ང་བཏང་། བཏང་། འོ་ཡ་ད། མ་འོངས་པ་དེ་ག་འདྲ་རེད། ག་འོ་ཏ་ང་བཏང་། ཡི་གེ་བཏང་རྒྱུ་ཡིན། ཡི་གེ་བཏང་ཡག་ཡིན། ད་ད་ལྟ་བ་དེ་ལ་ག་འདྲ་རེད། ག་འོ་ཏ་ན་རོ་ཏོ་ང་གཏོང་། ཡི་གེ་གཏོང་གི་ཡོད། ཡི་གེ་གཏོང་བཞིན་པ་ཡིན། རེད་བ། ད་དུས་འདས་པ་དེ་ཤེས་ཀྱི་ཡོད་བ། བ་འོ་ཏ་ང་བཏང་། ཡི་གེ་བཏང་པ་ཡིན། བ་འོ་ཏ་ང་བཏང་། གཞས་བཏང་པ་ཡིན། ད་སྐུལ་ཚིག་དེ་ཡང་མི་གཞན་པ་ལ་ལབ་དུས་ཙམ་པ་ལ་ཡི་གེ་གཏོང་ཞིག་ལབ་ཡ། ང་ཚོས་གཏོང་ཞིག་མ་རེད་ད། ཡི་གེ་ཐོངས་ཤིག་ཐ་ན་རོ་ཐོ་ང་ས་ཐོངས། ཡི་གེ་ཐོངས་ཤིག་འོ་ཡ། ད་དེ་ནས་ག་རེ་ཡོད་རེད། ཡི་གེ་བྲིས་པ། རི་མོ་བྲིས་པ་ཟེར་བྱ་བ་བྲིས་པ། ང་ཚོས་བྲིས་ཟེར་དེ་ག་རེ་ཤེས་ཀྱི་རེད། བ་ར་བཏགས་གྲ་གི་གུ་བྲི་ས་བྲིས་ཟེར་དེ་དུས་འདས་པ་དེ་གཅིག་པོ་ཤེས་ཀྱི་ཡོད་བ། ད་དེ་ལ་ཡ་ཡི་གེ་བྲི་རྒྱུ་ཡིན་ན་ག་འདྲས་བྲི་གི་རེད། ཡི་གེ་བྲི་རྒྱུ། བ་ར་བཏགས་གྲ་གི་གུ་བྲི་གཅིག་པོ་བྲི་རེད་ད་བྲི། ད་ད་ལྟ་བ་ལ་ག་རེ་བྲི་གི་རེད། འ་འོག་བ་ར་བཏགས་གྲ་གི་གུ་བྲི། དུས་འདས་པ་ལ་བ་ར་བཏགས་གྲ་གི་གུ་བྲི་ས་བྲིས། ཡི་གེ་བྲིས་ཤིག་མི་ལ་བསྐུལ་གྱི་ཡོད་པ། དེའི་བ་ར་བཏགས་གྲ་གི་གུ་བྲི་ས་བྲིས་གཅིག་པ་རེད་བ། འདྲས་རེད། བྲི་བྱ། འབྲི་བྱེད། བྲིས། བྲིས་ཤིག་འོ་ད་དེ་གཅིག་པོ་ལ་ཡ་ག་རེ། བསམ་དོན་འགྲུབ། བསམ་དོན་འགྲུབ། བསམ་དོན་འགྲུབ་ཟེར་སྦྱོར་བ་ང་ཚོས་ བསམ་བློའི་ནང་གི་དོན་དག་དེ་གྲུབ་པ་བརྗོད་པ་འོ་དེ། གྲུབ། མ་འོངས་པ་དེར་བྲིས་དུས་ཙམ་པ་འ་འོག་ག་ར་བཏགས་གྲ་གྲུབ་པ་གྲུབ། ད་ལྟ་བ་དེ་གཅིག་པ་རེད། འ་འོག་ག་ར་བཏགས་གྲ་གྲུབ་པ་གྲུབ། དུས་འདས་པ་དེ་ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ། ད་ཡང་དེ་མཚམས་མཚམས་ལ་སྐུལ་ཚིག་ལས་ལེགས་རེད། ད་ང་ཚོ་སྨོན་ལམ་རྒྱག་གི་ཡོད་པ། སྨོན་ལམ་རྒྱག་དུས་གྲུབ་ཤིག་བསམ་དོན་གྲུབ་ཤིག་ཟེར་གྱི་ཡོད་པ། འོ་དེའི་གྲུབ་དེ་ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ། ཤེས་སོང་ང་། ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ། འོ་དེ་བྱས། ད་དེ་རྗེས་ལ་ག་རེ་གནས་སྟངས་སོགས་འགྱུར་བ་ཕྱིན་པ། ཁོ་རང་བཞིན་གྱི་འགྱུར་བ་ཕྱིན་པ་སྦྱོར་བ། འོ་དེའི་འགྱུར་བ་ཟེར་དེ་འགྱུར་དེ་ལ་ཡང་སྣ་ཁ་གཉིས་ཡོད་པ། འགྱུར་ལ་ཡང་གཅིག་མིས་རྩོལ་བ་སྒང་ནས་བསྒྱུར་བ། དཔེར་ན་བོད་ཡིག་དེ་ཨིན་ཇི་ལ་ཕར་བསྒྱུར། ཨིན་ཇི་དེ་བོད་ཡིག་ལ་ཚུར་བསྒྱུར། རེད་བ། དཀར་པོ་དེ་ཡང་གཞན་པ་ཚོན་གཞན་པ་བཏང་བྱས་དཀར་པོ་དེ་ཁང་པ་དཀར་པོ་དེ་ཁང་པ་དམར་མོ་བཟོས་ཟེར་རེད་བ། བསྒྱུར་བ། ཚུར་ཞུ་བསྒྱུར་བྱས། འོ་དེ་བསྒྱུར་བ་དེ་ཨ་ནི་བོ་ས་ག་བཏགས་སྒ་ཡ་བཏགས་སྒྱ་བསྒྱུར་ར་བསྒྱུར་བ། ད་ད་ལྟའི་དེ་མིས་འབད་བརྩོན་མ་བྱས་པ་ནས་ཁོ་རང་རང་བཞིན་གྱིས་འགྱུར་འགྲོ་ཡ་སྦྱོར་བ། འོ་དེ་བསྒྱུར་དེ་བྲིས་དུས་ག་འདྲས་བྲིས་དགོས་རེད། འ་འོག་ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་གྱུར། མ་འོངས་པ་དེ་དང་ད་ལྟ་བ་གཅིག་པ་རེད། འ་འོག་ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་གྱུར་གཅིག་པ་བྱས། དུས་འདས་པ་དེ་བྲིས་དུས་ག་འདྲས་བྲིས་དགོས་རེད། ག་ཡ་བཏགས་གྱ་ཞབས་ཀྱུ་གྱུར་ར་གྱུར། བ། ཡིན་རྒྱུ་བྱས་ན་ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་བཏགས་གྱུར་བྲིས་དགོས་པ། ད་ད་ཡང་འཇུག་སྦྱོར་བ་འདི་སྤྱིར་བཏང་གི་གཟུགས་ཀྱི་སྐོར་དེ་བྲིས་མི་དགོས་བྱས། ཡིན་ནའི་དོན་དག་གི་སྒང་ནས་ཡོད་པ་བྱས། འོ་དེ་འདྲས་ད་ཤེས་སོང་ངས། འོ་ཡ། ད་འདི་བསྒྱུར་བྱ་སྒྱུར་བྱེད་གྱུར། ད་མཚམས་མཚམས་ལ་ཡང་སྐུལ་ཚིག་གི་སྐབས་ལ་གྱུར་ཟེར་འགྲོ་གི་རེད། ག་རེ་ཟེར་ན། ཨ་ནི་ཁྱེད་ལྟ་བུར་ང་ཁྱེད་རང་ལྟ་བུར་གྱུར་ཅིག་ཟེར་འདུག་བ། བདེ་ལེགས་སུ་གྱུར་ཅིག་ཟེར་འདི་འདུག་བ། འོ་འདི་གྱུར་དེ་ད་ག་རང་བྲིས་ཀྱི་རེད། མཁྱེན་སོང་བ། འོ་དེ་བྱས། ད་དེ་ནས་ག་རེ། མིག་གཏད་པ། ལྟད་མོ་བལྟས་པ། བལྟས་པ་ཟེར་སྦྱོར་བ་བྱ་ཚིག་བལྟས་པ། བལྟས་པ་ཟེར་དེ་ག་འདྲས་ཅིག་རེད། བོ་ལ་ཏ་བཏགས་ལྟ་ས་བལྟས་ཟེར་བ་དེ་དུས་འདས་པ་རེད། ང་ཚོས་ལྟད་མོ་བལྟས། ལྟད་མོ་བལྟས་པ་རེད། བལྟས་པ་ཡིན། ལྟད་མོ་བལྟས་པ་ཡིན། གློག་བརྙན་ཁང་ལ་ཕྱིན་ནས་ལྟད་མོ་བལྟས་པ་ཡིན་ལབ་དགོས་རེད་བ། འོ་དེ་བལྟས་དེ་དུས་འདས་པ་བྱས། ད་བལྟས་ཀྱི་དུས་མ་འོངས་པ་ལ་ག་འདྲ་རེད། བོ་ལ་ཏ་བཏགས་ལྟ། རེད་བ། བོ་ལ་ཏ་བཏགས་ལྟ། འོ་མ་འོངས་པ། ལྟ་བྱ། ལྟ་བྱའི་ལྟད་མོ། གོ་བ་དོ་ཡི་གེ་ཡོད་རེད། ལྟ་བྱའི་ལྟད་མོ། ལྟད་མོ་ལྟ་གི་ཡོད་ལབ་དགོས་རེད་བ། ཡང་ལྟ་གི་ཡོད། ད་ལྟ་ལྟ་བཞིན་པ། ལྟད་མོ་ལྟ་གི་ཡོད། འོ་དེ་བྲིས་དུས་ལ་ཏ་བཏགས་ལྟ་གཅིག་པོ་བྲིས། མིག་གིས་ལྟ་གི་ཡོད། ལྟད་མོ་ལྟ་གི་ཡོད། འོ་ལ་ཏ་བཏགས་ལྟ་གཅིག་པོ་བྱས། ད་དུས་འདས་པ་དེ་བོ་ལ་ཏ་བཏགས་ལྟ་ས་བལྟས་རེད་བ། ད་སྐུལ་ཚིག་ཝེ། རྩེད་མོ་རྩེ་མ་བསྡད་ཡི་གེ་ལྟོས་ཤིག་མིག་ལྟོས་ཤིག་ཟེར་བ། ལྟོས་ཤིག་ལབ་པ་དེ་ག་འདྲ་རེད། བེ་ཅན་ལས་ལབ་ཡིན། ལ་ཏ་བཏགས་ལྟ་ན་རོ་ལྟོས་ས་ལྟོས། ལྟོས་ཤིག་འོ་ཡ། ད་དེ་ལྟ་བྱ་ལྟོས། ལྟ་བྱ་ལྟ་བྱེད་བལྟས་ལྟོས་ཤིག་ཞེས་བྱས། འོ་དུས་གསུམ། ལྟ་བྱ་ལབ་སོང་མ་འོངས་པ་རེད། རེད་བ། ལྟ་བྱ། ལྟ་བྱེད་ལབ་སོང་བ་ཡ་བཏགས་བྱ་འགྲེང་བུ་བྱེ་དང་བྱེད་བརྒྱབ་སོང་ན་ད་ལྟ་བ་རེད། ད་ལྟ་བྱ་ལྟ་བྱེད། བལྟས་ལབ་ན་དུས་འདས་རེད་བ། བལྟས། ལྟོས་ཤིག་ཞེས་ཤིག་བརྒྱབ་སོང་ན་སྐུལ་ཚིག་རེད། མི་ལ་ཡང་སྐུལ་གྱི་ཡོད་རེད་བ། ལྟོས་ཤིག་དེ་གི་ལྟད་མོ་ལྟོས་ཤིག་ལྟད་མོ་ལྟོས་དང་འདི་ལབ་དགོས་རེད་བ། ད་དེ་ནས་ང་ཚོ་ཞོགས་ཀས་ཡར་ལངས་དང་གདོང་པ་བཀྲུ་གི་ཡོད་བ། གདོང་པ་བཀྲུས་པ། ཡང་ན་ཁྲུས་བརྒྱབ་པ་ཟེར་གྱི་ཡོད་བ། འོ་འདི་ལ་ཡང་དུས་གསུམ་སྐུལ་ཚིག་དང་བཅས་པ་ཡོད་རེད་བ། ད་འདི་ག་འདྲས་ཟེར་རེད། མ་འོངས་པ་བྲིས་དུས་གདོང་པ་བཀྲུ་རྒྱུ་ཡིན། བོ་ཀ་ར་བཏགས་ཀྲ་བཀྲུ། གདོང་པ་བཀྲུ་རྒྱུ་ཡིན། རེད་བ། འོ་ད་ད་ག་ནང་བཞིན་གྱི་གདོང་པ་འཁྲུད་བཞིན་ཡོད། འཁྲུད་བཞིན་ཡོད། འ་འོག་ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་དང་ཁྲུད། གདོང་པ་འཁྲུད་བཞིན་ཡོད། ཨ་ནི་དུས་འདས་པ་ལ་བོ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ས་བཀྲུས། གདོང་པ་བཀྲུས་ཚར། འདྲ་མ་འདྲ་འདུག་ཨ། བཀྲུ་རྒྱུ་ཡིན། འཁྲུད་བཞིན་ཡོད། བཀྲུས་ཚར། ཁྲུས་ཤིག་གདོང་པ་ཁྲུས་ཤིག་ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ས་ཁྲུས། གདོང་པ་ཁྲུས་ཤིག་དེ་འདྲའི་གདོང་ནག་པོ་དེ་འདྲའི་མིག་རྒྱག་ག་བ་གོ་ལ་གོ་བ་འགྲོ་བ་གདོང་པ་ཁྲུས་ཤིག་ཟེར་བ། འོ་འདི་ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ས་ཁྲུས། འོ་འདུག་བྱས། ད་དེ་ནས་ག་རེ་ཡོད་རེད། འགྲུབ་འདི་སོགས། ཀློག་པ་ཟེར་བ་ང་ཚོས་དུས་རྒྱུན་དེབ་ཀློག་པ་ཀློག་པ་ཀློག་པ་རྐྱང་རྐྱང་ལབ་ཀྱི་ཡོད་པ། ཀློག་ཟེར་དེ་ག་རེ། ད་ལྟ་བའི་ཚིག་རེད། ཀློག་ཀློག་བཞིན་པ། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ཀློག་བཞིན་པ་ད་ལྟ་བའི་ཚིག་བྱས། ད་ད་ལྟ་བའི་ཚིག་ཡིན་ན་འདི་ལ་མ་འོངས་པའི་ཚིག་ཡོད་རེད། དུས་འདས་པའི་ཚིག་ཡོད་རེད། དོན་དུ་ཡི་གེ་ཀློག་ཞེས་སྐུལ་ཚིག་གི་ཚིག་ཡོད་རེད་བ། ད་འདི་ག་འདྲས་རེད་ཞུས་པ་ཡིན་ན། མ་འོངས་པ་བྲིས་དུས་ཙམ་པ་ལ་ཡང་བོ་ཀ་ལ་བཏགས་ཀླ་ག་ཀླག་ཟེར་བ་རེད། ད་ཡི་གེ་བཀླག་བཀླག་བྱའི་ཡི་གེ་སློབ་དེབ་ནང་ལ་བཀླག་བྱའི་ཡི་གེ་མང་པོ་ཡོད་རེད་བ། བཀླག་བྱའི་ཡི་གེ་འོ་ཡ། བཀླག་བྱའི་ཡི་གེ་ཀློག་ཀློག་ཟེར་ན་ད་ལྟ་བཀླག་བྱའི་ཡི་གེ་ཀློག་གི་ཡོད། ཀློག་གི་ཡོད་ཟེར་ན་ད་ལྟ་ཀློག་གི་ཡོད་རེད་བ། ཀློག་དེ་ལ་ན་རོ་རྒྱག་གི་འདུག་ཨ། སྔོན་འཇུག་དེ་མེད་པ་བྱས་ན་རོ་རྒྱབ། བོ་ཀ་ལ་བཏགས་ཀླ་ག་ཀླག་མ་འོངས་པ་བྱས། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ད་ལྟ་བ་བྱས། ད་དུས་འདས་པ་དེ་ག་འདྲ་རེད། བོ་ཀ་ལ་བཏགས་ཀླ་ག་ས་བཀླགས། ས་ཞིག་དོད་པོ་འདུག་ཨ། མ་འོངས་པ་འདི་དག་བྱས་ན་ས་ཞིག་དོད་པོ་འདུག་ཨ། བོ་ཀ་ལ་བཏགས་ཀླ་ག་ས་བཀླགས། བཀླགས་ཚར་བ་ཡིན། ང་འཛིན་གྲྭ་གསུམ་པའི་སློབ་དེབ་ཆ་ཚང་བཀླགས་ཚར་ཡིན། ང་ཚོས་ཀློག་ཚར་བ་ཡིན་ཟེར་བ་འདི་ སྤྱིར་བཏང་བྱས་ན་དོན་དག་གོ་དེ་ལས་ཡིན་ནའི་བོད་པའི་བརྡ་སྤྲོད་རིག་པའི་སྒང་ནས་བྱས་ན་ཁྱེད་རང་གི་འགྲོ་སྟངས་དེ་ནོར་བ་རེད་པ། བརྡ་སྤྲོད་རིག་པའི་སྒང་ནས་འགྲོ་སྟངས་ནོར་བ་རེད། ག་རེ་ལབ་དགོས་རེད། བཀླགས་ཚར་ཡིན། ཨོ། ད་མ་འོངས་པ་བྲིས་དུས་ག་འདྲས་བྲིས་དགོས་རེད། ཀ་ལ་བཏགས་ཀླ་ན་རོ་ཀློ་ག་ས་ཀློག་ཡི་གེ་ཀློགས་ཤིག་ཡི་གེ་ཀློགས་ཤིག་ཡི་གེ་བཀླགས་ཤིག་ལབ་ནའི་འགྲིག་མ་རེད། ཡི་གེ་ཀློགས་ཤིག་ཨོ། ཀ་ལ་བཏགས་ཀླ་ན་རོ་ཀློ་ག་ས་ཀློག་བྲིས་ཀྱི་བྱས། ད་དེ་ནས་ག་རེ་ཡོད་རེད། ཤིང་ལ་སོགས་པ་བཅད། བཅད་པ་ཟེར་བ། བཅད་པ། སྐུད་པ་བཅད་པ། ཤིང་བཅད་པ། གྲིས་བཅད་པ། གྲི་གིས་བཅད་ཀྱི་ཡོད་པ། འོ་དེ་བཅད་དེ་ལ་ཡང་། བཅད་ཟེར་དེ་བཅད་ཚར་དེ་ལ་བ་འོག་ཅ་ད་བཅད་རེད་པ། བ་འོག་ཅ་ད་བཅད་ཡིན་དུས་ད་དེ་བཅད་ཚར་བ་ཡིན་ན་ད་བཅད་རྒྱུ་ཡིན་པ། བཅད་བཞིན་པ། ཨ་ནི་སྐུལ་ཚིག་མང་པོ་བསྡད་འདུག་ད་འོ་དེ་དག་ཆ་དེ་ག་ག་འདྲས་ཟེར་རེད་ལབ་ཡིན་ན། བཅད་རྒྱུ་ཡིན་ན་སྒྲ་གཅིག་པ་རེད། བཅད་ཚར་བ་དང་སྒྲ་གཅིག་པ་རེད། ཡིན་ནའི་རེད། དག་ཆ་ལོགས་ཀ་རེད། འོ། ད་ཅི་བཏང་དེ་ལ་ག་འོག་ཏ་ང་བཏང་མ་འོངས་པ་བྲིས་དུས་ཡི་གེ་བཏང་པའི་བཏང་དེ་མ་འོངས་པ་བྲིས་དུས་ག་འོག་ཏ་ང་བཏང་བྲིས་ཡོད་པ་དེ་དང་གཅིག་པ་གཅིག་རྐྱང་། བཅད་པའི་མ་འོངས་པ་དེ་བྲིས་དུས་ག་འོག་ཅ་ད་བཅད། ཡིན་སོང་ཨ། ཨ་ནི་ད་ལྟ་བ་དེ་ལ་ག་རེ་ག་འོག་ཅ་ན་རོ་གཅོད་ད་གཅོད། གཅོད་བཞིན་པ། བཅད་རྒྱུའི་ཤིང་བཅད་བྱའི་ཤིང་། གཅོད་བཞིན་པ། ད་ལྟ་རང་བཅད་ཀྱི་ཡོད། ད་བཅད་ཚར་བ་དེ་བ་འོག་རྒྱག་བ་འོག་ཅ་ད་བཅད། བཅད་ཚར། ད་སྐུལ་ཚིག་འདིར་ཤིང་འདི་གཅོད་ཤིག་ཟེར་བས་ཟེར་མ་རེད་པ། ཤིང་འདི་ཆོད་ཅིག་ཆ་ན་རོ་ཆོད་ད་ཆོད་བྲིས་འུར་ད་ཅི་མ་ནས་ཁྱེད་ཚོས་སྐུལ་ཚིག་བྲིས་དུས་ཆོད་ཅིག་བཅད་པའི་སྐུལ་ཚིག་དེ་ག་རེ་ཆོད། ཆོད་ཅིག་ཁྱེད་ཚོ། འོ་འདུག་བྱས། ད་ལྟ་བྱ་ཚིག་གི་སློབ་ཚན་གྱི་དུམ་བུ་དང་པོ་དེ་འདུག་ཚར་སོང་། སློབ་ཕྲུག་ཚོ་ཕལ་ཆེར་གཅིག་བྱས་ན་ཁྱེད་རང་ཚོར་ཕན་ཐོགས་པོ་བྱུང་ཡོད་རེད། ཡང་མུ་མཐུད་ནས་ང་ཚོ་ཨ་ནི་གཞུག་གུ་ལ་ཡ་བྱ་ཚིག་གི་དུམ་མཚམས་གཉིས་པའི་སློབ་ཚན་དེ་མར་འགྲོ་གི་ཡིན། རེད་པ། བྱས་ཙང་ཨ་ལས་ངས་རེ་ཡ་ངལ་གསོ་སྐྱེ་ཁྱེད་རང་ཚོ་ལྷོད་ལྷོད་བྱས་འདིའི་རྗེས་ལ་འགྲོ་གི་ཡིན་ད།